ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ཨ་ནི་ད་འདིར་ངས་སྐད་ཆ་བཤད་དེ་ག་རེ་ཐོག་ལ་ཡིན་ཟེར་ན། ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ཕྱི་ཟླ་4་པ་གི་ཚེས་པ་10་ཉིན་མོ་དེ་ལ་ད་འཛམ་གླིང་གསར་འགྱུར་ཆེ་ཁག་ནང་ལ་གསར་འགྱུར་ག་རེ་ཐོན་ཡོད་རེད་ཟེར་ཡོང་དུས་ཙམ་པ། ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ཁོ་རང་རང་གི་ཡ་བསྐོ་བཞག་བྱས་པའི་ད་ལྟ་སྤྱི་ཁྱབ་དམག་དཔོན་བཀོད་འདོམས་པ་ད་དེ་འདྲ་ཅིག་ཡ་བསྐོ་བཞག་བྱས་བཞག་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་བསྐོ་བཞག་བྱེད་དགོས་པའི་གི་རྒྱུ་མཚན་ག་རེ་ཡིན་མིན་དང་། ཨ་ནི་ད་ལྟ་གི་དམག་དཔོན་དེ་ཡིན་ན་ཨ་ནི་ཅིག་དེ་སྔོན་ར་ཤི་ཡ་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་ཅིག་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཐོག་ནས་ཅིག་ད་ག་རེ་ག་རེ་བྱས་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ཚོ་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཡིན། ཨ་ནི་ད་ང་ཚོ་ཚང་མ་གི་ཤེས་གསལ་རེད། ད་ར་ཤི་ཡ་དེས་ཨ་ནི་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཨ་ནི་ཅིག་ད་ད་ལྟ་གི་བར་དུ་ལ་ཅིག་ཁོ་རང་ཚོ་གི་ཐོག་མའི་གི་དམིགས་ཡུལ་དེ་རྩ་བ་ཉིད་ནས་འགྲུབ་མ་ཐུབ་པ། ཨ་ནི་ད་དྲག་པོའི་དམག་དཔུང་བཙན་རྒོལ་བྱས་ནས་ཟླ་བ་གཅིག་འགྲོ་ཚར་བའི་རྗེས་ལ་ཨ་ནི་ཅིག་ཁོང་ཚོ་གི་ཐོག་མའི་འཆར་གཞི་དེ་འདྲ་འགྲུབ་མ་ཐུབ་པའི་རྒྱུ་མཚན་བརྟེན་ནས་དེ་ནི་ད་ལྟ་ཡུ་ཁུ་རེན་གྱི་ཅིག་རྒྱལ་ས་ཁིབ་ནས་ཨ་ནི་ར་ཤི་ཡ་གི་དམག་དཔུང་དེ་ཚོ་ཕྱིར་འཐེན་བྱེད་དགོས་ཡ་གི་གནས་སྟངས་ཆགས་ཡ་དེ་འདྲ་ཅིག་བྱུང་ཡོད་རེད། དེ་ཡིན་ཙམ་པ་ཨ་ནི་སྐབས་དེ་དུས་ཀྱི་དེའི་སྒང་ཆེད་དུ་བཤད་རྒྱུ་གནང་མཁན་སྲིད་དོན་པ་ཡིན་ན་རེད། དེ་ནས་ཀྱི་གསར་འགོད་པ་རེད། དེ་སྒང་ཆེད་དུ་བཤད་རྒྱུ་བྱེད་མཁན་མཁས་པ་དེ་འདྲ་ཚོ་གིས་བཤད་ཡོད་རེད། དེ་ནས་ཕྱིར་འཐེན་བྱེད་ཡ་དེ་ཨ་ནི་ཀྱི་ཡང་བསྐྱར་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་ལ་སྔར་ལས་སྡུག་ཙམ་ཟེར་ན་མི་འདུག་སྔར་ལས་ཤུགས་ཆེ་ཙམ་གྱི་ཡུ་ཁུ་རེན་ནང་ལ་ད་ཅིག་བཙན་རྒོལ་ཟེར་ན་མི་འདུག་བཙན་འཛུལ་བྱེད་ཡ་གི་དེ་འདྲ་གི་འཆར་གཞི་འཐེན་ཡ་གི་ཆེད་དུ་རེད་ཟེར་ཡ་ཅིག་དེ་འདྲ་ཅིག་བཤད་ཡོད་རེད། དེ་བཤད་པ་ནང་བཞིན་གྱི་ནི་ད་ག་རང་བྱུང་ཡོད་རེད། ཕྱི་ཟླ་4་པའི་གི་ཚེས་པ་9་ཉིན་མོ་དེ་ལ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་ཤར་ཕྱོགས་ངོས་ནས་ཨ་ནི་ར་ཤི་ཡ་གི་དམག་དཔུང་དེ་བཙན་རྒོལ་བྱས་ནས་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་མེ་འཁོར་བབས་ཚུགས་ train station ལབ་ར་དེའི་ནང་ལ་ཅིག་ཡང་མེ་ཤུགས་འཕུར་མདའ་དེ་འདྲ་གཉིས་གཡུགས་པ་ད་ལྟ་དེ་ཤར་ཕྱོགས་ཀྱི་ངོས་ནས་ཡང་བཙན་འཛུལ་བྱེད་ཡག་གི་འགོ་བཙུགས་ཡོད་པ་ཡོད་དེ་འདྲའི་གི་གནས་སྟངས་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ད་ལྟ་བར་དུ་ལ་ནི་ཅིག་ར་ཤི་ཡ་གི་ཐོག་མའི་འཆར་གཞི་ནང་བཞིན་འགྲོ་མ་ཐུབ་པ་དང་ནི་ད་རུང་ཡིན་ན་ཅིག་ཡུ་ཁུ་རེན་དེ་ར་ཤི་ཡ་གི་ཅིག་ད་བརླག་གི་མེད་པའི་བཟོ་ལྟ་འདྲ་ཅིག་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ཁོ་རང་རང་གི་ཅིག་ཨ་ནི་ད་ལྟ་གི་དམག་དཔོན་ཅིག་ཨ་ནི་ར་ཤི་ཡ་ལ་སླར་ཡང་ཟེར་གི་རེད་པ། ད་དམག་སྔར་ལས་ཆེ་ཙམ་གི་རྒྱག་ཡག་གི་ཆེད་དུ་ལ་ནི་སྤྱི་ཁྱབ་གི་དམག་མི་བཀོད་འདོམས་པ་ཟེར་གི་རེད་པ། ད་དེ་འདྲ་གི་གོ་གནས་ཅིག་སྤྲད་ནས་དེ་འདྲ་ཅིག་ཡར་བསྐོ་བཞག་བྱས་བཞག་པ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་སུ་རེད་ཟེར་བ་ཡིན་ན་ད་མི་དེ་དམག་དཔོན་དེ་བསྐོ་བཞག་བྱས་ནས་སུ་རེད་ཟེར་བ་འདི་ད་དེ་ཡིན་ན་ཨ་ལེག་ཟན་ཌར་ཌོ་ནི་ཁོབ་ལབ་ཡ་དེ་ཆགས་བསྡད་ཡོད་རེད། ད་ཁོང་འདྲ་ཡིན་ན་ཅིག་ཨ་ནི་ཁོ་རང་གི་མི་ཚེ་འདས་པའི་མི་ཚེ་ནང་ལ་ལྟ་བ་ཡིན་ན་ཨ་ནི་དམིགས་བསལ་གྱི་ཅིག་ར་ཤི་ཡ་གི་དམག་དོན་དང་འབྲེལ་བའི་གི་ཐོག་ནས་ཧ་ལས་པ་གི་ཅིག་བྱས་རྗེས་ཆེན་པོ་བཞག་མཁན་དང་ཨ་ནི་ཅིག་ར་ཤི་ཡ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་ཅིག་ད་ཅིག་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་ཐོག་ནས་ད་ཅིག་རླབས་ཆེན་གྱི་དམག་སྣ་ཁྲིད་མཁན་ཟེར་ན་མི་འདུག་དེ་འདྲའི་ཅིག་རེད་བསྡད་ཡོད་རེད། ད་ད་རེས་ཀྱི་མི་དེ། ཨ་ནི་དམིགས་བསལ་གྱི་2015་ལོ་ལ་སི་རི་ཡ་ནང་ལ་དམག་རྒྱག་པའི་སྐབས་སུ་ལ་ཨ་ནི་ཅིག་སྐབས་དེ་དུས་ཀྱི་ཅིག་ད་བྱས་རྗེས་ཧ་ལས་པ་གི་ཆེན་པོ་བཞག་མཁན་གྱི་མི་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་2016་ལོ་ལ་ཨ་ནི་ད་ལྟ་ཕུ་ཊིན་ཁོ་རང་རང་གི་ཅིག་ཁོ་ལ་ཆེ་བསྟོད་ཀྱི་ར་ཤི་ཡ་གི་གསེར་གྱི་གཟེངས་རྟགས་དེ་འདྲ་ཅིག་ཨ་ནི་ཁོ་ལ་ད་སྤྲད་ཡོད་རེད། དེ་སྤྲད་ཡ་དེ་ཨ་ནི་ཁོ་གི་དཔའ་བློ་ཁོག་དང་སྙིང་སྟོབས་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་2015་ལོ་ལ་སི་རི་ཡ་ནང་ལ་ར་ཤི་ཡ་གི་དམག་དེ་རྒྱག་ཡོང་དུས་ཙམ་པ་བྱས་རྗེས་ཆེན་པོ་དེ་འདྲ་ཅིག་འཇོག་འོང་དུས་ཨ་ནི་དེ་ལ་ཆེ་བསྟོད་ཟེར་ན་མི་འདུག་ཨ་ནི་ཁོ་གི་དཔའ་བློ་ཁོག་ཟེར་ན་དེ་ལ་ཅིག་མཐོང་ཆེན་དང་ཨ་ནི་ཁོ་རང་ལ་ཅིག་ད་ཅིག་དམག་ལ་འགྲོ་བའི་གི་དཔའ་རྒོད་ལབ་དགོས་རེད་པ། དེ་འདྲ་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་ར་ཤི་ཡ་གི་རྒྱལ་ཡོངས་ཀྱི་གསེར་གྱི་གཟེངས་རྟགས་དེ་འདྲ་ཅིག་ཁོ་ལ་ཆེ་མཐོང་གི་ཆེད་དུ་སྤྲད་ཡོད་རེད། དེ་འདྲ་ཙམ་པ་ནི་དེ་ད་ལྟ་གི་དམག་དཔོན་དེ་འདྲ་ཡིན་ན་ཅིག་ཁོ་རང་གི་འདས་པའི་མི་ཚེ་ནང་ལ་དམིགས་བསལ་དུ་དམག་དོན་དང་འབྲེལ་བའི་ཐོག་ནས་ཧ་ཅང་གི་ཅིག་ཉམས་མྱོང་ཡོད་མཁན་དང་ཨ་ནི་བྱས་རྗེས་ཧ་ལས་པ་གི་མང་པོ་བཞག་བཞག་མཁན། དེ་སི་རི་ཡ་གཅིག་པོ་མ་རེད། དེ་མ་ཡིན་པ་གི་ར་ཤི་ཡ་གི་རྒྱལ་ཁབ་གཞན་པ་མཉམ་དུ་ཅིག་དམག་འཁྲུག་བྱུང་སྐབས་སུ་དེ་འདྲའི་སྐབས་སུ་ལ་ཅིག་སྔོན་དུ་ཐོན་མཁན་ཟེར་ན་མི་འདུག་ཅིག་ དེ་འདྲ་ཅིག་གི་དམག་དཔོན་ཅིག་ཡིན་པ་དང་ཅིག་བྱས་རྗེས་ཧ་ལས་པ་གི་མང་པོ་འཇོག་མཁན་དེ་འདྲ་ཅིག་ད་ཆགས་བསྡད་ཡོད་རེད། འོ་དེ་འདྲ་ཙམ་པ་ནི་ད་རེས་ད་ལྟ་གི་ཨ་ལེག་ཛན་ཌར་ཌོ་ཝོ་ནི་ཁོབ་ལབ་ཡ་དེ་ཨ་ནི་ཕུ་ཊིན་ཁོ་རང་རང་གི་ཡ་ད་རེས་ཀྱི་ཅིག་ར་ཤི་ཡ་གི་ད་ཕྱི་ཕྱོགས་དམག་མི་བཀོད་འདོམས་པ་དེ་འདྲ་ཅིག་གི་གོ་གནས་ལ་ཡ་བསྐོ་བཞག་བྱས་བཞག་པ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཆགས་ཡ་དེ་ད་ད་ལྟ་བར་དུ་དམག་རྒྱག་ནས་ཅིག་ཐོག་མའི་འཆར་གཞི་ནང་བཞིན་འགྲུབ་མ་ཐུབ་པ། ཨ་ནི་ཅིག་ར་ཤི་ཡ་ལ་ད་ལྟ་ཡིན་ན་ཅིག་དོ་ཕོག་ཧ་ལས་པ་གི་ཆེན་པོ་ཅིག་བྱུང་བསྡད་ཀྱི་ཡོད་ས་གི་དམག་ཙམ་མ་ཡིན་པ་གི་ནི་འཛམ་གླིང་གི་རྒྱལ་སྤྱི་གི་འཕྲིན་ཆས་དེ་འདྲ་མང་པོ་ཅིག་གཏོང་དུས་ཧ་ལས་པ་གི་ཅིག་གནས་སྟངས་ཐོབ་སྐྱོ་བོ་ཟེར་ན་མི་འདུག་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ནི་ཅིག་ར་ཤི་ཡ་གི་ཐོག་མའི་འཆར་གཞི་དེ་འགྲུབ་མ་ཐུབ་པ་དེ་ལས་ལྡོག་སྟེ་ནི་ཁོ་རང་ཚོ་སོ་སོ་ལ་ཅིག་ངོ་ཚ་ཟེར་ན་མི་འདུག་ཨེ་འདྲའི་བཟོ་ལྟ་འདྲ་ཅིག་ཆགས་འོང་དུས་དེ་ནི་ད་ཅིག་དམག་མི་ཕར་ཕྱིར་འཐེན་བྱས་ནས་བསྐྱར་དུ་ལས་ནི་ཐབས་ཇུས་བཀོད་ནས་དེ་ད་སྔོན་མ་དམག་མང་ཆེ་བ་ཕྱིར་འཐེན་བྱེད་ས་དེ་ཁོ་ཡུ་ཁུ་རེན་གྱི་བྱང་ཕྱོགས་ངོས་ནས་ཆགས་བསྡད་ཡོད་རེད་པ། ད་ཡ་བསྐྱར་དུ་ལ་བཙན་འཛུལ་ཟེར་ན་མི་འདུག་བཙན་རྒོལ་ཟེར་ན་མི་འདུག་བྱེད་ས་དེ་ད་ལྟ་གི་ཡུ་ཁུ་རེན་གྱི་ཤར་ངོས་ནས་འདུག་ཟེར་ནས་ཆགས་ཡོང་གི་ཡོད་རེད། དེ་ཙམ་པ་ནི་ད་ད་རེས་བསྐྱར་དུ་ལས་ཀྱི་ཡུ་ཁུ་རེན་ནང་ལོགས་ལ་སྔར་ལས་སྡུག་ཙམ་ཟེར་ན་མི་འདུག་ད་སྔར་ལས་ཆེ་ཙམ་གྱི་ཅིག་དམག་དཔུང་དེ་བཙན་རྒོལ་བྱེད་ཡག་ལ་དེ་འདྲ་འཆར་གཞི་ཅིག་བཏིང་བསྡད་པ་དེ་ད་དེ་མངོན་གསལ་དོད་པོ་ཅིག་ཆགས་ཡོང་དུས་ད་དེ་འདྲ་ཅིག་སྣེ་ཁྲིད་མཁན་ཡུ་ཁུ་རེན་ནང་ལ་དམག་དཔུང་བཙན་རྒོལ་བྱེད་མཁན་དེ་ཡོད་ན་མེད་ན་ད་གཙོ་བོ་ཅིག་དེ་ད་རེས་ཀྱི་ཨ་ལེག་ཛན་ཌར་ཌོ་ཝོ་ནི་ཁོབ་ཟེར་ཡ་ད་ལྟ་པུ་ཊིན་ཁོ་རང་རང་གི་ཡ་ཕྱི་ཕྱོགས་ད་དམག་དཔོན་བཀོད་འདོམས་པ་དེ་འདྲ་ཅིག་ལ་ཡ་བསྐོ་བཞག་བྱས་ཡོད་ཅིག་ཆགས་བསྡད་ཡོད་ར། འོ་ད་ག་རང་ཆགས་བསྡད་ཡོད་རེད། ཁོ་གཙོ་བོ་དེ་ཁོ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ནི་ད་ཁོ་འདྲ་ཡིན་ན་ཅིག་མི་ཚེ་ནང་ལ་ཧ་ལས་པ་གི་ཉམས་མྱོང་ཆེན་པོ་དེ་འདྲ་ཅིག་ཡོད་བསྡད་པ་དེ་འདྲ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་པུ་ཊིན་ཁོ་རང་ཡིན་ན་ཅིག་དེ་ལ་གདེང་ཚོད་ཆེན་པོ་གི་ཐོག་ནས་དེ་འདྲའི་བསྐོ་བཞག་བྱས་བཞག་པ་དང་ཨ་ནི་ཅིག་ད་རེས་དེའི་གི་སྣེ་ཁྲིད་པའི་ཐོག་ནས་དམག་དཔུང་དེ་ལ་རྒྱལ་ཁ་མ་སོང་ན་ད་ཅིག་ཐོབ་ཡ་ལ་ཨ་ནི་ཅིག་གདེང་ཚོད་མ་སོང་ན་ག་ལ་གང་འཚམ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། པུ་ཊིན་ཁོ་རང་ལ་ཆ་མཚོན་པ་ཡིན་ན། ད་དེ་ཡི་ཅིག་བསྐོ་བཞག་བྱས་ནས་ཨ་ནི་དེ་ལ་ད་ལྟ་གི་ཨ་རི་གི་ཕོ་བྲང་དཀར་པོ་ནང་ཟེར་གི་རེད་པ། ད་ཨ་རི་སྲིད་གཞུང་ངོས་ནས་དེ་ལས་ཅིག་ག་རེ་ལབ་ཡོད་རེད་ཟེར་ན་དམིགས་བསལ་གྱི་ད་ཨ་རི་སྲིད་གཞུང་ནང་ནས་གསར་འགྱུར་ཚན་ཁག་ནང་ལོགས་ནས་ད་གསར་འགོད་པ་དེ་ཚོར་ལན་རྒྱག་མཁན་གྱི་དྲུང་ཆེ་རེད་པ། ཇེན་སཱ་ཀི་མོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་མོ་རང་གི་སྐད་ཆ་བཤད་རྒྱུ་དེ་ཁོ་ཨ་རི་གི་སྲིད་གཞུང་ད་ལྟ་གི་Joe Biden administration ལབ་ར། བྷའི་ཌེན་གྱི་སྲིད་གཞུང་དེ་ངོས་ནས་ཁོ་མར་ལན་འདེབས་བྱས་ཡོད་རེད་པ། དེ་ཡིན་དུས་ཙམ་པ་ཁོང་ཚོ་གི་སྲིད་གཞུང་ངོས་ནས་ག་རེ་ལྟ་གི་ཡོད་རེད་ཟེར་ན། ཨ་ནི་ད་རེས་ཀྱི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་ཝ་ལ་དི་མིར་ཕུ་ཊིན་ཁོ་རང་རང་གི་དེ་འདྲ་གི་དམག་དཔོན་ཅིག་ཡར་བསྐོ་བཞག་བྱེད་ཡ་དེ་ཨ་ནི་ད་འཛམ་གླིང་འདི་ཨ་ནི་སྔར་སྡུག་ཙམ་གྱི་ཅིག་ཁྲག་གི་རྒྱ་མཚོ་ཟེར་ན་མི་འདུག་ད་དམག་འཁྲུག་གི་དོན་རྐྱེན་དེ་སྡུག་རུ་ཅིག་འགྲོ་ཡ་ལ་ཏན་ཏན་ཅིག་ཡིན་པ། རྒྱུ་མཚན་ག་རེ་བྱས་ཡོད་ཟེར་ན། ད་རེས་ཀྱི་དམག་དཔོན་དེ་ཡིན་ན་ཨ་ནི་ཅིག་སྔོན་མ་སི་རི་ཡ་ནང་ལ་དམིགས་བསལ་གྱི་མི་སེར་ཚོ་ལ་ཧ་ལས་པ་གི་ཅིག་སྡུག་སྦྱོང་མནར་གཅོད་གཏོང་མཁན་དེ་འདྲ་ཅིག་རེད་བསྡད་དུས། ཨ་ནི་དེའི་མི་དེ་འདྲ་ཅིག་ད་རེས་ཀྱི་ཁོ་རང་ཚོ་ཡུ་ཁུ་རེན་ནང་ལ་དམག་རྒྱག་ཡ་ལ་ཕྱི་ཕྱོགས་དམག་དཔོན་བཀོད་འདོམས་པ་དེ་འདྲ་ཅིག་བསྐོས་ཡ་དེ། ཨ་ནི་ཅིག་དེ་གི་སྔ་ལྟས་འདྲ་མ་སོང་ན་ད་ཅིག་ཡུ་ཁུ་རེན་ནང་ལོགས་ལ་སྔར་ལས་སྡུག་ཙམ་ཟེར་ན་མི་འདུག་ཨ་ནི་ཅིག་ཁྲག་གི་རྒྱ་མཚོ་ཅིག་ཟེར་ན་རེད། ཨ་ནི་ཅིག་མི་སེར་ཚོ་ལ་སྡུག་སྦྱོང་མནར་གཅོད་གཏོང་ཟེར་ན་དེ་འདྲ་ཅིག་ཡོང་རྒྱུ་ད་ལྟ་དེ་གི་ཅིག་འཛམ་གླིང་ཡོངས་ལ་ཨ་ནི་ཅིག་ཉེན་ཁ་མི་བཟོ་རྒྱུ་མིན་པ་དེ་འདྲ་ཅིག་རེད་ཟེར་ཡ་ད་ཅིག་ལན་གསལ་པོ་ཅིག་དེ་འདྲ་སྤྲད་རྒྱུ་ཡོད་རེད། ཡིན་ན་ཡང་དེ་འདྲ་ཅིག་ལན་སྤྲད་རེད་མ་གཏོགས་ད་དེ་ལས་ཨ་ནི་ཅིག་ད་ལྟ་གི་ཨ་རི་རེད། ནུབ་ཕྱོགས་རྒྱལ་ཁབ་གཞན་པ་ཚོ་གི་ཁ་གཏད་འདི་འདི་རྒྱག་ཡ་ཡིན་ཟེར་ཡ་གི་ད་ལྟ་གི་གསར་འགྱུར་གི་དོན་མེད་རེད། དེ་ཡིན་ཙམ་པ་ཨ་ནི་དེ་འདྲ་གནད་དོན་དེ་འབྲེལ་བའི་ཐོག་ནས་ཏན་ཏན་གསར་འགྱུར་ཐོན་རྒྱུ་ཡོད་རེད་དྲན་གི་འདུག་རེད་བ། དེ་ཡིན་ཙམ་པ་ཨ་ནི་ད་དམག་དཔོན་དེ་འདྲ་ཅིག་བསྐོས་ཡོད་རེད། ད་དམག་དཔོན་དེ་བསྐོས་ནས་དེ་ནི་ད་དམག་དེ་ཡིན་ན་ཁོ་ད་ཅིག་ཉིན་རེ་ཉིན་རེ་ད་ཇེ་སྡུག་ཏུ་ཡང་འགྲོ་བཞིན་པ་ཅིག་ཆགས་ཡོང་གི་ཡོད་རེད། དམིགས་བསལ་གྱི་ཡུ་ཁུ་རེན་གྱི་ཤར་ཕྱོགས་ཀྱི་ངོས་ནས་ཡ་ར་ཤི་ཡ་གི་དམག་དཔུང་བཙན་འཛུལ་བྱེད་ཡ། དེ་ཡིན་ཙམ་པ་ཨ་ནི་མུ་མཐུད་ནས་ང་ཚོ་གི་གསར་འགྱུར་ཆེ་ཁག་ལ་ལྟ་བ་ཡིན་ན། དེ་ནི་དམག་དཔོན་དེ་བསྐོས་ནས་ད་དམག་དཔོན་དེ་གི་སྣེ་ཁྲིད་ནས་དེ་ནི་གནད་དོན་ག་རེ་ཆགས་ཡོད་མེད། འགྱུར་བ་ག་རེ་འགྲོ་གི་ཡོད་མེད། ཨ་ནི་དེ་ལ་ད་འཛམ་གླིང་སྤྱི་ཡོངས་ནས་ཡང་ལྟ་སྟངས་དེ་ཚོ་ག་རེ་ཆགས་ཀྱི་ཡོད་མེད། དེ་ནི་དམག་འཁྲུག་དེ་ད་ཇེ་ཆེ་སོང་བ་ཡིན་ན། དེ་ནི་ད་ཅིག་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་དེ་ནི་ར་ཤི་ཡ་རེད། ཡུ་ཁུ་རེན་རེད། བར་ལ་དེ་ནི་གནད་དོན་ག་རེ་བྱུང་གི་ཡོད་མེད། རྒྱལ་ཕམ་ག་རེ་ཡོང་གི་ཡོད་མེད་ཟེར་ཡ་ཅིག་རེད་བ། དེ་ག་ཏན་ཏན་ཡོང་གི་རེད། དེ་འདྲའི་ལས་ད་ང་ཚོ་མུ་མཐུད་ནས་ཅིག་ལྟ་ཉན་བྱེད་ཐུབ་པ་ཡིན་ན་ཏན་ཏན་གྱི་བློ་སྐྱེད་ཡོང་རྒྱུ་ཅིག་ཡོད་རེད་དྲན་གྱི་འདུག་ཐུགས་རྗེ་ཆེ།